ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། གལ་སྲིད་སོ་སོའི་ཀུན་སློང་ལྷག་བསམ་རྣམ་དག་ཡིན་ན་སྦས་སྐུང་བྱེད་དགོས་དོན་མེད་ཅིང་། ཕ་རོལ་པོའི་ངོས་ནས་ཀྱང་དེ་ལྟར། གུ་ཡངས་སྤྱི་རྣམས་སྤྱིར་དོན་ཅི་རེད། འདི་ནི་ཁ་ཙམ་མིན་པར་དངོས་ཡོད་གནས་ཚུལ་དང་འཚམ་པའི་འགྲོ་བ་མི་ཕན་ཚུན་འབྲེལ་བ་བྱེད་པའི་ཚུལ་མཐུན་གྱི་ལམ་ཡང་དག་པ་ཞིག་ཡིན། ངོས་རང་གི་ཉམས་མྱོང་ནས་དཔེ་མཚོན་ཞིག་བྱས་ན། སྐབས་རེ་ངས་ཕར་ཕྱོགས་ཀྱི་མི་དེའི་སྐད་ཡིག་མི་ཤེས་ཀྱང་ལྷག་པའི་བསམ་པར་བརྟེན་ནས་འབྲེལ་བ་བྱེད་ཐུབ་ཀྱི་འདུག་ཡང་མཚམས་རེ་གནད་དོན་ཇི་བཞིན་མ་རྟོགས་པས་དྲང་པོར་བཤད་ཀྱང་དཀའ་ལས་ཁག་པོ་ཡོང་གི་འདུག་མི་གང་ཞིག་ལ་དབང་ཆ་རག་པའི་ཚེ། མི་གཞན་མང་པོ་ཞིག་དེའི་འཁོར་ཕྱོགས་སུ་འགྲོ་ཡི་ཡོད་པ་ལྟར། ངའི་བསམ་པར་ད་ལྟའི་ཆར་ང་ལ་ཞི་བདེའི་གསང་རྟགས་རག་སྟབས། ང་ལའང་གྲོགས་པོ་མང་པོ་ཞིག་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད། འོན་ཀྱང་གྲོགས་པོ་དེ་ཚོ་གྲོགས་པོ་ཚད་ཐུབ་ཅིག་ཡིན་པར་བསམ་གྱི་མེད། ཚང་མ་ལ་བདེ་མོ་བྱེད། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།